རྣམ་པ་ཚོ་བཀྲ་ཤིས་བདེ་ལེགས། མན་ཇ་ཡུན་རིང་ཟེར་ད། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། མན་ཇ་ཡུན་རིང་། བསྟན་འཛིན་ཆོས་དབྱངས་ང་གཉིས་པཱ་པཱ་ཡིན་ཟེར། ཁྱེད་རང་གིས་ཟེར་ཨུ་མ་ཞིག་ཁོང་ཚོ་ལ། ཡག་པོ། ལག་པ་ད་ལག་པ་ད་ཤུན་ལག་པ་ད། ལག་པ་ད། བཀྲ་ཤིས་བདེ་ལེགས། ད་ད་ལྟ་དེ་ཡེ་ཤེས་ག་འགྲོ་རེད་ཞོགས་པས། ཡེ་ཤེས་སྐོར་ར་ལ་འགྲོ་ནས་ནི་སོ། ཨ་ནི་ང་ཚོ་དེ་འདྲ་ཞོགས་ཇ་ཟས་ཨེ་འདྲ་བྱས་ཡིན་པ། ད་བརྙན་ཐུང་དེ་དེ་དེ་ཆུང་ལ་སྒྲུང་དེབ་ཏིས་ཀློག་དགོས་བསམ་སོང་ར། དེའི་ཁོ་རང་མི་འདུག་དེའི་ཁོ་རང་མི་འདུག་ཨོ་ད། ཨོ་ད་མྱངས་བཞག་ལ་ཡིན་ཨ་ཅག་ཨ་ཅག་རྒྱགས་པ་མྱངས་བཞག་ལ་ཡིན། དེ་ངས་ལ་ཁོ་སྒྲུང་ཀློག་ར་ཨེ་འདྲ་ཡག་པོ་བསྡད་ཀྱི་འདུག་ད་ར། ང་ལ་ཚུར་དེབ་སྤྲད་ཀྱི་འདུག་ད་དུང་དེབ་ཀློག་ལ་ཡི་འདུག་ར། ཁོ་རང་པང་ཁ་ལ་རང་འཇགས་བཞག་ར་ཚུར་ཨེ་འདྲ་ཨེ་འདྲ་བི་ཤ་བཏང་ཡིན་ང་ལ་སྤྲད་ཀྱི་འདུག་ར། ད་ད་ལྟ་ངས་སྒྲུང་འདི་ཚུར་ཀློག་ཡིན་པ། དེ་ཨོ་དེ་བརྙན་ཐུང་ལེན་ར་ཡིན་ཤེས་ཁྱོད། ཨ་ལེ་ཏིས་ལེན་ཡིན་ས་ར་བསྡད་ཀྱི་ཁོ་རང་མི་འདུག་གོ། གཞན་མ་ངས་ཁོ་ལ་སྒྲུང་ཀློག་དགོས་བསམ་ཟེར་ར། ད་ཕྲུ་གུ་ཆུ་གཏེར་ཆགས་ཤག་ཨེ་འདྲ་མ་བྱེད་ད་ཕ་ཡེ་དེ་བརྙན་ཐུང་ལ། ང་ཡང་ཆུ་གཏེར་ཆགས་ཤག་ང་ཅག་སེང་གེ་འདུག་སེང་སེང་བྱེད་ར། ང་ཡང་ཆུ་གཏེར་ཆགས་ཤག་འདི་ག་རེ་ཟ། ཁོ་དཔེ་ཚུ་པོ་འདུག་ཁ་སང་ང་རང་སྤུན་ཀྱག་གི་ཤི་ལ་ཡ་ལ་ས། ཕྲུ་གུ་ཆུང་ཆུང་སྐབས་སུ་བུ་དེ་སྨྱོན་པ་མེད་ན་ཚུ་པོ་ཡོད་ན་ཡག་ག་རེད་ས། ད་ཡག་ག་ཡིན་ས་རེད། བུ་མོ་དེ་ལྐུགས་པ་མེད་ན་སྡོད་ཚུ་པོ་ཡོད་ན་ཡག་པོ་བརྩི་གི་རེད་ས། ད་ང་ཚོ་བོད་ལ་ཨེ་འདྲ་ལབ་ཡི་རེད་ས། ཅོ་ཅོ་གི་ལ་ས། གང་ཞིག་ད་དེ་འདྲ་ཡིན་ན་མིན་ན་གང་ཞིག་ད་བསྟན་འཛིན་ཆོས་དབྱིངས་ཨོ་ཚུ་པོ་འདུག་སྔས་མ་ཆུང་ཆུང་སྐབས་སུ་ཨེ་འདྲ་ཡག་པོ་བསྡད་ཀྱི་ད་ར། སྟབས་རང་བ་ད་བསྡད་ཀྱི་མི་འདུག་ཟེར། ད་མི་འདུག་ང་ཚོ་བརྙན་ཐུང་འདི་བླུགས་ཡོང་གི་ཡིན། རྣམ་པ་ཚོ་ཡག་པོ་བྱས་ནས་གཟིགས་རོགས་གནང་། དེ་སྔས་ལ་ང་ཚོ་གི་དེ་ཁ་སང་བརྟན་བཞུགས་སྐབས་སུ་དེ་ག་རེ་ཟ། བརྟན་བཞུགས་སྐབས་སུ་བརྙན་ཐུང་ཡག་པོ་བྱས་ནས་ད་བཟོས་རག་མ་སོང་ར། མགོ་ནས་མཇུག་བར་དུ་འགྲོ་བཟོས་རག་མ་སོང་། བརྟན་བཞུགས་སྐབས་སུ་ང་ཚོ་དེ་དགའ་ལྡན་ལ་ཁ་ལག་བཟོ་བསྡད་ཡོད་ར། ཏ་རིག་19་20་11་12་ཉི་མ་བཞི་རེད་ཅེས་ང་ཚོ་དགའ་ལྡན་བླ་སྤྱི། བླ་སྤྱི་མ་རེད། བྱང་རྩེ་གི་ཐོག་ཁ་ལ་དེ་ཁ་ལག་བཟོ་ག་འགྲོ་ཡིན་པ། ཨ་ནི་དེ་དུས་བརྟན་བཞུགས་སྐབས་སུ། པའི་མགོ་ནས་མཇུག་བར་དུ་ད་བཟོས་རག་མ་སོང་། ཡིན་ན་བརྟན་བཞུགས་སྐབས་སུ་ཡེ་ཤེས་དང་བསྟན་འཛིན་ཆོས་དབྱིངས་ལ་བྱ་དགའ་དཔེ་ཡག་པོ་རག་ཤག་ར། ཁ་ཅིག་ནས་ལབ་ན་ཁོ་གཉིས་ང་ཚོ་ལ་འདི་སྤྲད་ས། རྒན་ལགས་ཀྱིས་ཞོགས་པས་ང་ཚོ་སྔ་པོ་ལ་ཞོགས་ཇ་བཟོ་ག་འགྲོ་དགོས་ར། ཆུ་ཚོད་5་པ་ནས་འགྲོ་དུས་ཙམ་པ་ནི། མ་བཏང་ན་ལབ་ནས་ང་ཚོ་ལ་སྐུ་མགྲོན་འགའ་ཅིག་བཀར་ཏེ་སྤྲད་ས། ཨ་ནི་ང་ཚོ་ཞོགས་ཇ་ཟ་ཚར་བ་དང་དེ་ཡེ་ཤེས་དང་བསྟན་འཛིན་ཆོས་དབྱིངས་ཕེབས་བསུ་ལ་འགྲོ་ས། ཨ་ནི་བྱང་རྩེ་གི་ཕ་ཕྱོགས་ལ་དེ་འདྲ་ཤེས་རིག་ལྟེ་གནས་ཁང་ཅིག་འདུག་འོན་ཏེ་དབུ་འབྱེད་མཛད་སྒོ་ལ་དེ་གོང་ས་མཆོག་ཕེབས་ར། ཨ་ནི་ཁོང་ཚོ་གཉིས་སྐུ་མགྲོན་གྱི་བཀར་དེ་ཡོད་ར། ནང་ལོགས་ལ་ཐར་ཤག་ར། སྤྱིར་བཏང་ལས་ཀ་དེ་འདི་བྲེལ་བ་ཞེ་དྲག་མེད་ར། ཨ་ནི་འདི་ཉིན་མོ་དེ་སྐུ་མགྲོན་ཚོ་ལ་ནི་ཞལ་ལག་ཡང་གཞན་པ་ཅིག་ལ་བཏང་གི་འདུག་ར། ཨ་ནི་ཁ་ལག་ཞེ་དྲག་བཟོ་དགོས་མེད་བྱས་ནས། ཨ་ནི་ང་ཚོ་འོ་དེ་བྱས་ནས་ཕེབས་བསུ་ལ་འགྲོ་དུས་ཁོ་གཉིས་ཁྲིད་ཁྲིད་ལ་བྱ་དགའ་དཔེ་ཡག་པོ་རག་ཤག་བརྙན་ཐུང་ནང་ལ་བི་ཌིའོ་ནང་ལ་ཏིས་ཐེ་ཤག་དེ་འདྲ་འདི་བཞག་འདུག་འདི་བྱས་ཡ་ནི་ང་ཚོ་བརྟན་བཞུགས་ལ་དེ་ཕྱུ་པ་གོན་ཡ་ཡང་རག་མ་སོང་ར། ང་བོད་སོག་ཨམ་ཅོག་གོན་ནས་འགྲོ་ཡིན་པ། ནང་ནས་བོད་སོག་ཨམ་ཅོག་ཁྱེར་ནས་འགྲོ། ང་ཚོ་གསུམ་བོད་སོག་ཨམ་ཅོག་ཁྱེར་ནས་འགྲོ། ཨ་འདྲ་བྱས་ནས་འགྲོ། བརྟན་བཞུགས་ལ་འགྲོ། ཨ་ནི་བརྟན་བཞུགས་ཚར་བའི་རྗེས་ལ་དེ་སྒོར་གཞས་འཁྲབ་ས། འོན་ཏེ་སྒོར་གཞས་འཁྲབ་ས་ལ་ང་འགྲོ་ཡིན་པ། ཡེ་ཤེས་བསྟན་འཛིན་ཆོས་དབྱིངས་ལྟ་ནས་དེ་ར། ང་ཕར་ལ་གཙང་མ་དེ་ང་ཚོ་ཁྱིམ་གྱི་གཙང་མ་བཟོ་ཡ་དེ་འདྲ་འདུག་དེ་འདྲ་ལ་དེ་འགྲོ་དུས་ཙམ་པ་ཨ་ནི་ཕར་ལ་སྒོར་གཞས་ཨེ་འདྲ་མང་པོ་འཁྲབ་ས་ར། ཨ་ནི་ང་རང་ཁ་པར་ནང་ནས་གཅིག་ལེན་ཡིན་ད། ཡེ་ཤེས་ཡག་པོ་ཡང་ལེན་ཡོད་ས་མ་རེད། ངས་ཀྱི་ཨེ་འདྲ་བྱས་ཨེ་འདྲ་བྱས་ར། ང་རང་ལྟ་ར་མགོ་ཡུ་འཁོར་ཉེན་འགྲོ་བྱེད་ཀྱི་འདུག་མི་དཔེ་མང་པོ་གིས་ལྟ་ཤག་མི་2000་ཨེ་འདྲ་ལྟ་ཤག་ར། ང་ཧང་སང་སང་ཨེ་འདྲ་ལྟ་གི་འདུག་བསམ་མ་སོང་། ད་དེ་ང་ཚོ་བརྙན་ཐུང་བླུག་ས་དེ་ང་ཚོ་ག་ཅིག་དེ་ཡུ་ཊུབ་ཆུང་ང་དེ་རེད། ཆུང་ང་ལབ་དགོས་ར་ཧ་ལ་བ། ད་དེ་འདྲ་དེ་དཔལ་ལྡན་དབང་མོ་ལབ་ཡ་ཅིག་ཡོད། འདི་ནང་ལ་བླུག་ཡིན་པ་བརྙན་ཐུང་དེ། དེ་འདྲ་མི་མང་པོ་ད་ལྟ་ཡི་རེད་བསམ་མ་སོང་ར། མི་2000་ཨེ་འདྲ་ལྟ་ཤག་ར། དཔེ་དགའ་སོང་། ཨ་ནི་སེམས་ཤུགས་འཕར་སོང་ར། སྤྱིར་བཏང་ནས་ད་དེ་འདྲ་ཡུ་ཊུབ་བཟོ་མཁན་ད་མང་པོ་ཡོད་རེད། ང་ཚོ་བོད་པ་ནང་ལ་ད་མང་རུ་མང་རུ་འགྲོ་ཡོད་ར། སྔོན་མ་ནི་ད་ང་ཚོ་ཧ་མ་གོ་ནས་གཅིག་གཉིས་འདྲ་བོ་ཨ་བུ་ཀརྨ་དང་རྒྱལ་པོ་སྤོ་ཏྲོག་དང་ཁོང་ཚོ་དང་ཤོས་དེ་བ་ལ་རེད་ད། འོན་ཏེ་དེ་བཞིན་ད་དེ་འདྲ་ཆ་ལ་དཔེ་མང་པོ་སླེབས་ཡོད་རེད་ར། ཨ་ནི་ཡུ་ཊུབ་དེ་སོ་སོ་དུས་ཚོད་ཡོད་ན་བཟོ་རོགས་བྱེད་ལབ་ཡ་ཡིན་ར། དེ་སོ་སོ་ཁེ་བཟང་མ་གཏོགས་གྱོང་གཅིག་གང་སྤྲད་ཀྱི་མ་རེད། སོ་སོ་ཉིན་རེའི་འཚོ་བ་ལ་ག་རེ་བྱེད་ན་འོན་ཏེ་བཤད་བཞག་ན་འགྲིག་གི་ཡོད་རེད་ར། ཡིན་གཅིག་མིན་གཅིག་གི་པའི་ག་རེ་ད་འཁྲུག་པ་རྒྱབ་སྐྱོར་འདྲ་བོ་ད་ཅིག་བྱེད་རྒྱུ་དེ་འདྲ་འདུག་ཨ། ཁ་ཤས་འོན་དེ་འདྲ་དགའ་བོ་འདུག་ཨ། དེ་འདྲ་འདྲ་བོ་ཡིན་གཅིག་མིན་གཅིག་བླུག་དགོས་མ་རེད། དེ་བླུག་དགོས་མ་རེད། སོ་སོ་ག་རེ་ལབ་ད་སོ་སོ་ནང་ལོགས་ལ་ཡང་སྐད་ཆ་གཅིག་ཡོད་ར། འོན་ཏེ་ཡིན་གཅིག་མིན་གཅིག་ཨེ་འདྲ་མི་ལ་ཚང་མ་ལ་བཤད་དགོས་ཡ་གི་ངེས་པ་འདྲ་བོ་ང་ནི་མཐོང་གི་མི་འདུག་ར། ང་འདྲ་བོ་ཡིན་ན་ང་རང་ཉིན་རེའི་འཚོ་བ་ནང་ལ་ད་ག་རེ་བྱེད་བྱ་བ་ང་ཚོ་ཡར་འགྲོ་མར་འགྲོ་ནི་མོན་གོ་མི་ཚང་མ་གི་མཐོང་བསྡད་ཀྱི་ཡོད་ར། དེ་འདྲས་བླུག་དེ་འདྲས་བྱེད་རྒྱུ་དང་ཨེ་འདྲས་བླུག་ར། ཨ་ནི་མི་ཡང་དགའ་བོ་བྱེད་ཀྱི་ད་ཡ། འོ་དེ་འདྲ་རེད་ཟེར། ཨ་ནི། བརྙན་ཐུང་ཡུ་ཊུབ་བཟོ་མཁན་དེ་འདྲ་གསར་པ་དེ་འདྲ་འགའ་ཤས་བཟོ་དགོས་བསམ་ཡང་སྤྱི་ཚོགས་ལ་ཐོན་མ་ནུས་ངོ་ཚ་བྱས་ནས་བསྡད་མཁན་དེ་འདྲ་ཡོད་སྲིད་པ་རེད་ར། ཨ་ནི་འོ་དེ་འདྲ་ཡིན་ན་ད་ཐོན་རོགས་བྱེད་ཟེར་ར། སོ་སོ་འགའ་ཤས་བརྙན་ཐུང་ལེན་ཡས་ལ་དགའ་བོ་ཡོད་ར། འགའ་ཤས་བརྙན་ཐུང་དཔེ་ཡག་པོ་དེ་འདྲ་ལེན་གྱི་འདུག་ཡང་ཡུ་ཊུབ་དང་འདྲ་བླུག་གི་མི་འདུག་ཨ་ནི་འོ་དེ་འདྲ་ཡིན་ན་སོ་སོ་བཟོས་ལབ་ཡ་ཡིན་ར། ཨ་ནི་དེ་བཟོས་ནས་སོ་སོ་ལ་གྱོང་རྒྱག་ཡ་འདྲ་བོ་དང་མི་ཚེ་ལ་གནོད་སྐྱེལ་ཡ་དང་ཨ་འདྲ་འདྲ་བོ་ང་ནི་ཅིག་མཐོང་གི་མི་འདུག་ར། སོ་སོ་ལ་ཁེ་བཟང་མ་གཏོགས་གྱོང་ཅི་ཡང་ཡོད་མ་རེད་བསམ་གྱི་འདུག་ང་རང་ཚོ་ཡང་བརྙན་ཐུང་དེ་ང་སྔས་མ་ནས་རང་དེ་ངའི་གྲོགས་མོ་གིས་ཉིན་བྱས་བརྙན་ཐུང་བཟོས་བཟོས་བཟོས་དཔེ་མང་པོ་ལབ་ཀྱི་རེད། ཨ་ནི་ང་ཨ་མ་ངོ་ཚ་ལ་མི་ལ་ཨ་འདྲ་སྤྱི་ཚོགས་ལ་ཐོན་ཡ་ལ་ད་ངོ་ཚ་ལ་བསམ་ནས་བསྡད་ཡིན་པ། ཨ་ནི་ང་ན་ནིང་ན་ནིང་ལ་གོ་རེད། ཁ་སང་ཕྱི་ཟླ་10པ་ལ་བསྟན་འཛིན་ཆོས་དབྱིངས་བར་ཌེ་བཏང་དུས་ད་ང་རང་དྲན་རྟེན་དང་ཅི་བྱས་ནས་དེ་ཉིན་མོ་དེ་ང་བི་ཌིའོ་དེ་དྲ་ཐོག་ལ་ར་བཞག་ཡ་རང་ཡིན་ལབ་ནས་བསམ་ཟེར་ར། དེ་ནས་བྱས་ནས་ཨ་ནི་ང་ཚོ་འགོ་བཙུགས་ནས་བཟོས་རེད་བརྙན་ཐུང་། ཨ་ནི་འོ་དེ་འདྲ་རེད། ཨ་ནི་ད་ང་ཚོ་བརྙན་ཐུང་འདི་དཔལ་ལྡན་དབང་མོ་གི་ནང་ལ་བླུགས་ཡོང་ཡ་ཡིན་ར། ཨ་ནི་རྣམ་པ་ཚོ་གང་མང་མང་གཟིགས་རོགས་གནང་། བསྟན་འཛིན་ཆོས་དབྱིངས་ལ་སྒྲུང་ཀློག་ན་ནི་ཡག་པོ་ཉན་གྱི་མི་འདུག་ཨ་ནི་ང་ཚོ་བུ་གཞས་མཁས་པོ་ཞེ་པོ་ཡོད་རེད་ཟེར་བའི་གཞས་བཏང་ནས་ག་ཡིན་མ་རེད། ཁྱིམ་མཚེས་ཅིག་དང་ཉལ་བཅུག་གི་མ་རེད། ད་ཁོ་ཡི་གཞས་བཏང་ནས། ཡེ་ཤེས་གཅིག་ལ་ད་བི། མི་དེ་ཚོ་ཡེ་ཤེས་སྐད་ཆ་བཤད་ཀྱི་མི་འདུག་ཡེ་ཤེས་སྐད་ཆ་བཤད་ཀྱི་མི་འདུག་ལབ་ཡི་འདུག་ད་ཚང་མ་ངའི་ནང་ཞུ་ད་ངའི་ཅེ་ཁ་ཤས་འགྲོ་གི་ཟེར། ནང་ལ་ཤོག་ད། ཁྱོད་སྐད་ཆ་བཤད་ད་ནི་ངས་ལན་རྒྱག་ཡོང་གོ་ཁོ་ར་ཨེ་འདྲ་ལབ་ཡི་འདུག་ད་རྒྱུ་མཚན་གཅིག་མ་གཏོགས་མེད་རེད། ཕར་སྐད་ཆ་བཤད་ར་ས་ར་བརྙན་ཐུང་ནས་ཚུར་ལན་རྒྱག་ཡོང་མ་ར། འོ་དུ་ཁོ་ལན་རྒྱག་ཉན་མི་འདུག་ལབ་ཡི་འདུག་ཀོ་ཏིས་ཀོ་ཏིས་ཀོ་ཏིས་ཀོ། ཨ་ནི། ཨ་ནི་ཨ་ལས་ཡང་ང་ཚོ་ཡང་ཁ་ལག་ཟ་གོ་བཟོ་ག་འགྲོ་གོ་ར། ཉི་མ་ཁ་ཤས་ཅིག་ལ། སང་ཉིན་གནངས་ཉིན་ཅིག་སང་ཉིན་གནངས་ཉིན་ཅིག་ཡང་ང་ཚོ་ཉི་མ་ལྔ་ཙམ་ཞིག་ཁ་ལག་བཟོ་ག་འགྲོ་གོ་ཡོད། ཨ་ནི་ད་ལོ་འདྲ་བོ་ཡིན་ན་ང་རང་ཚོ་ལ་དེ་ཁ་ལག་བཟོ་ཡ་དེ་ཏིས་ད་ཡག་པོ་འདྲ་བོ་བྱུང་སོང་། ཏིས་ང་རང་གཉིས་སྤུ་གུ་ཡོད་པ་དང་ལྡན་ནས་ཡང་འདྲ་འདྲ་བོ་ཕྱིན་ན་ཡང་ཁ་ལག་བཟོ་ཡ་དེ་མང་པོ་རག་ཟེར་ར། ཨ་ནི་འོ་དེ་དཔེ་ཡག་པོ་འདྲ་བོ་ཞིག་འདུག་སྟབས་བདེ་བོ་བྱས། འགའ་ཤས་མཚམས་མཚམས་ལ་ཁ་ལག་དུས་གཉིས་མ་གཏོགས་བཟོ་མི་དགོས་ཡ་དང་འདྲ་འདུག་ར། ཨ་ལས་ཨ་ནི་ཁྱོད་རྗེས་ལ་ཁ་སང་ཉིན་ཡང་ཁ་ལག་བཟོ་ག་འགྲོ་རེད་ར། དགོང་དག་ཁ་ལག་ཅིག་མི་དགའ་ལྡན་ག་བ་ལ་རེད། སེ་འདི་མ་རེད། ག་རེ་སྐུ་ཆེན་པོ་ཅིག་འདི་མ་རེད། ག་རེད། འདི་མིང་ལ་ག་ཟེར་ཏེ། ཁ་སང་ཁོང་ཚོ་ཆོག་རབ་གནས་གནང་མཛད་སྒོ་གནང་རྒྱུ་ཟེར་ན། གང་ལྟར་དེ། ཨ་ལས་ཁྱོད་ཚོ་ཁ་ལག་བཏང་ཚེ་འདི་དཔེ་མཛོད་ཁང་ལ་རེད། དཔེ་མཛོད་ཁང་དུ་དེ་ཁྲིད་ལ། ཤེས་རིག་ལྟེ་གནས་ཡོད། ཤེས་རིག་ལྟེ་གནས་ཡོད། དེ་གླ་ཆའི་ཁྲིད་ལ་བཅུག་ཡོད་དེ་མ་རེད། ཨ་ལས། འོ་དེ་ཡིན་མིན་ཁྱོད་བརྙན་ཐུང་ལེན་མེད་ཨ། ངས་ལེན་ཤོག་ལ་ས། ལགས་སོ། ཁོ་མདང་ཁ་ནུབ། མདང་ཁ་ནུབ་དེ་འགྲོ་རེད། འོང་ཁ་ནུབ་དགོང་དག་ཁ་ལག་བཟོ་དེ་བཟོ་རོགས་ལ་འགྲོ་རེད། ཨ་ནི་རྒན་གྱིས་ཤོག་ལབ་ཡི་འདུག་ཟེར་ར། ཨ་ནི་སྤྱིར་བཏང་ཁ་ལག་བཟོ་མཁན་སྐུ་ཞབས་མང་པོ་འདུག་ལབ་སོང་། ཨ་ནི་ངས་ཁོ་བརྙན་ཐུང་ཏིས་ལེན་ཤོག་ཨ་ལབ་ཡིན་པ་ལེན་མི་འདུག་ཁོ་ང་བི་ཌི་ཡོ་ཀོལ་ནང་ལ་བསྟན་ཟེར་ར། ཁ་ལག་སྣ་ཁ་16རེ་17རེ་ཅིག་འདུག་དེ་འདྲ་མང་པོ་འདུག་ར། ཨ་ནི་བཟོ་མཁན་ཁོ་གཅིག་པོ་མ་རེད་ད། ཨ་ནི་སྐུ་ཞབས་ལ་མ་བྱན་དེ་འདྲ་བཞི་རེ་ཅིག་འདུག་ལབ་ཟེར་ར། ཨ་ནི་འོག་ལ་ད་སེབ་ཅིག་དང་དེ་ཚོ་ཚང་མ་ཤེས་མཁན་གཞན་པ་ཡོད་ར། འོ་དེ་འདྲ་རེད། འདི་ཉིད་ལ་ང་ཚོ་དགའ་ལྡན་བྱང་རྩེ་ལ་དེ་ཁ་ལག་བཟོས་དེ་འདི་རེད། ག་རེ་ཟ་དེ། ཤྲི་ལང་ཀ་གི་སྐུ་ཞབས་དེ་འདྲ་ར། ནང་པ་གི་སྐུ་ཞབས་དེ་འདྲ་དེ་ཤྲི་ལང་ཀ་ནས་ཚུར་སླེབས་ཤག་ཕེབས་ཤག་ར། གཅིག་བླ་མ་རྩ་ཆེན་པོ་ཅིག་རེད་ཟ་ཤྲི་ལང་ཀ་གི། ཁོ་ཚོ་གི་དེ་བྱང་ཆུབ་ཤིང་ཡོད། ང་ཚོ་འོ་དེ་འདྲ་གཅིག་དེ་འདྲ་དེ་དགའ་ལྡན་བྱང་རྩེ་གི་དེ་ལ་གནང་འདུག་ཤེས་རིག་ལྟེ་གནས་ཟ་འོ་དེ་མདུན་དེ་ལ་བཙུགས་ཡ་རེད། ཁོ་ཚོ་གི་གནང་ཡིན་ས་རེད། འོ་དེ་དང་དེ་འདྲ་བྱས། ལིང་ག་འགྲོ། ང་ནི་ཤྲི་ལང་ཀ་ལ་ཅིག་ཕྱི་ལོགས་འགྲོ་ཅིག་རེད་བསམ་ས། ཁོ་ཚོ་འདི་རེད་དོ། རྒྱ་གར་རེད་དོ། ཤྲི་ལང་ཀ་ཁོ་རྒྱ་གར་ནང་ཡིན་ས་ར། རྒྱ་གར་ནང་སོ་མ་རེད། ལོ་རེད། ཨ་ནི་ག་རེད། རྒྱ་གར་དང་འདྲ་བོ་འདྲ་བོ་ཡོད་རེད། ཁ་ལག་ང་གཉིས་ཀྱིས་ག་རེ་བཟོས་བཟོས་རེད་ཞེས་རེད་ད་ར། ང་གཉིས་ཀྱིས་ཤྲི་ལང་ཀ་ལ་རྒྱ་མི་འདྲ་བོ་སབ་ཅི་རྐྱང་བཟོས་བཟོས་ཡིན་པ། ཉི་མ་དང་པོ་དེ་ཤི་རྒྱ་ཁོ་ཚོ་སྙིང་རྗེ་འབྲས་དང་དཱལ་དགའ་བོ་བྱེད་ཀྱི་འདུག་ཨ་ནི་བག་ལེབ་དགའ་བོ་བྱེད་ཀྱི་འདུག་ཨ་ནི་ཁ་ཚ་བོ་ང་ཚོ་དེ་ངེད་ལ་དེ་ཡང་ཕྱི་ལོགས་ནས་ལེན་མཁན་དེ་ཚོ་ལ་ཁ་ཚ་བོ་སི་པན་ཅི་ཡང་མ་བླུགས། སི་པན་ལོགས་ཀ་བཟོས་ཡིན་པ། འོ་འདི་འདྲ་བྱས་ནས་ཁ་ལག་ལ་སི་པན་ཅི་ཡང་མ་བླུགས། ཨེ་མ་ཏ་སི་སི་པན་ལོགས་ཀ་བཟོས་ཡིན་པ། ཨ་ནི་ཨེ་མ་ཏ་སི་སི་པན་དེ་དཔེ་ཞིམ་པོ་འདུག་ལབ་ཟེར་ར། ཨ་ནི་སང་ཉིན་ནས་ཁོང་ཚོ་ལ་འབྲས་དང་དེ་འདྲ་འབྲས་དང་དཱལ་བྱས་ཨ་ནི་ཚལ་སྣ་ཁ་གཉིས་བཟོས་ན་འགྲིག་གི་རེད་ཟེར་སྙིང་རྗེ། ཁོང་ཚོ་སྙིང་རྗེ་རྒྱ་གར་རང་རེད་ཤག་ཤྲི་ལང་ཀ་འདི་གདོང་པ་ཁོ་རང་དེ་རྒྱ་གར་གྱི་གདོང་པ་འདུག་ཁོ་སྐད་ལོགས་ཀ་འདུག་ཧིན་དི་མ་རེད། ཧིན་དི་མ་རེད། ལོགས་ཀ་འདུག་པ་ཤི། ཧིན་དི་ཤེས་མཁན་གཅིག་མ་གཏོགས་མི་འདུག་ལབ་ཟེར་ར། སྐུ་ཞབས་ལ་དེ་འདྲ་བཞི་ལྔ་ཅིག་ཡོད་ཟེར་ར། ཡང་ནོར་ཡིན་ས་རེད། གང་ལྟར་ཁ་ལག་ཟ་སྟངས་ལྟ་ན་རྒྱ་གར་རང་རེད་ཤག་ཨ་ཏྲ་བག་ལེབ་རྒྱག་ར་ཁོང་ཚོ་དཔེ་དགའ་བོ་བྱེད་ཀྱི་ཅི་ལ། ཁྱོད་ཕར་ལ་སོང་ར། དེ་ཤྲི་ལང་ཀ་གི་གྲྭ་པ་ཅིག་ང་ཚོ་ཡོང་སོང་། ག་ལ་སོང་། གཅིག་ཨིན་ཇི་ཤེས་ཀྱི་འདུག་ལབ་སོང་། དེ་ཤྲི་ལང་ཀ་གི་གྲྭ་པ་ཞིག་བཟོས་སོང་ཁོ་རང་གི། ཨ་ལ། ངས་ཚང་མ་སྟབས་རོགས་བྱེད་མ་ཁོ། ཡིན་ན་གྲངས་ཀ་གཅིག་པ་ཚང་མ་གཅིག་པ་རེད་གཅིག་རྐྱང་རེད་བྱ་ཡིན་ན་ཚང་མ་ནུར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 ་འདི་གི་རྡོག་རོགས་ཟེར་མིག་སེ་བྱེད་ཀྱང་འདི་གཅིག་རེད། ཁོ་ཚོ་སྙིང་རྗེ་དེ་ག་རེ་དེ་ཝེ་ཝེ་མ་རེད། རྒྱ་མི་ཐུག་པ་འདྲ་བོ་གཅིག་ཟ་ཤག་ཐེངས་མ་གཅིག་ནས་ཡང་ཁོ་ཚོ་ང་འདི་ཐོག་ཁ་ལ་དེ་ཁ་ལག་དེ་ཟས་ཚ་རྒྱུ་དེ་ལེན་ག་འགྲོ་ཡིན་པ་འདི་རེད་ཤག་སང་ཉིན་གནངས་ཉིན་ང་ཚོ་འདི་ལ་འགྲོ་དགོས་ཡོད། ཤ་ཚིག་གི་མགྲོན་ཁང་ནང་ལ་རེད་ས། ཤ་ཚིག་མགྲོན་ཁང་ནང་ལ་ད་ཧ་གོ་མ་སོང་། མགྲོན་པོ་མི་ག་རེ་ཡིན་ཧ་གོ་མ་སོང་ར། བོད་པ་ཡིན་ཕྱི་རྒྱལ་ཡིན་ཨ་ནི་སྐུ་ཞབས་ལགས་ཡིན་ག་འདྲ་ཡིན་ཧ་གོ་མ་སོང་། མི་10་ཙམ་ཡོད་རེད་ལབ་སོང་ར། ང་ཚོ་འདི་ལ་འགྲོ་ཡ་ཡིན། ཀེས། ཨ་ནི་འོ་དེ་འདྲ་ཡོང་མ་སོང་ལ། ཨ་ནི་དེ་བརྙན་ཐུང་འདིའི་མཇུག་ལ་ག་རེ་ཐུག་ཡ་རེད། ད་རང་ང་ཚོ་ཡོད་ན་འགྲོ་དེ་དེ། ཨ་ལས་སྐོར་ར་རྒྱབ་རྒྱུ་དེ། སྐོར་ར་རྒྱབ་རྒྱུ་དེ་ན་ཞི་ལ་མང་པོ་བཏང་གི་འདུག་སྐོར་ར་ཞོགས་པ་ཧ་སྐོར་ར་རྒྱབ་ན་དེ་གཅིག་ག་དགོས་མི་འདུག་ག་ས། ང་ཚོ་ཞོགས་ཇ་ཟ་དགོས་མི་འདུག་ད། འགྲོ་ན་ཨ་ནི། ཞོགས་ཇ་སེབ་བྱེད་ཀྱི་འདུག་ས་དེང་སང་། སྐོར་ར་ཆེད་དུ་ཡིན་ས་མ་རེད་ད་བས་ཞོགས་ཇ་ཆེད་དུ། མི་རང་སྣང་དེ་འདྲ། ཞོགས་ཇ་དང་ཚང་མ་ཇ་དང་རྩམ་པ་དང་། རྩེད་མོ་རྩེ་ཨ་མ་རྩམ་ཇ་དེ་འདྲ་ཡག་པོ་འདུག་ར། རྩམ་པ་གཅིག་བླུགས་ར་མར་གཅིག་བླུགས་ར། ཚང་མ་དེ་སྦྱིན་བདག་བཏང་གི་འདུག་ར་འོ་ནི། ཚོགས་བསགས་གི་འདུག་ང་དེ་ན་ཚོགས་བསགས་དགོས་ས་རེད་ད། དེ་ལ་ཡང་ཁ་ཨོ་ཨ་པི་ཅི་ཅི་ཨ་པི་ཅི་ཅི་དེ་དེ། ཨ་པི་ཅི་ཀྲུ་ལ་ད་ཁོ་ཡི་ར་ཨ་པི་ཅི་ཀྲུ་ལ་ནི་ལ་ཡི་འདུག་ད་ང་ཚོ་ལ་ལ་གཉིས་ཀྱི། ཆུ་ཡིན་ཨ་ཕ་མིང་ག་རེ། ཆུ་ཡིན་ཨ་ཕ་མིང་ག་རེ། ད་ལ་ཡི་མི་འདུག་གཞན་པ་ལ་ཡི་འདུག་ཡེ་ཡེ་འགྲོ་ཞིག་ཆུ་ཡིན་ཨ་ཕ་མིང་ག་རེ། ཤེས་ཀྱི་མི་འདུག་ད་ཁྱོད་ཡག་པོ་མི་འདུག་འོ་དེ་འདྲ་རེད་ཟེར། ཨ་ནི་འདི་གཞུག་ལ་གཞན་པ་ཁ་སང་འོང་ང་དེ་དགའ་ལྡན་བྱང་རྩེ་ག་ཅིག་འདུག་ག་དགའ་ལྡན་བྱང་རྩེ་འདུ་ཁང་ངས་ཨེ་འདྲའི་ཕྱི་ནས་བརྙན་ཐུང་ལེན་ཡོད། འོ་དེ་ཁྱོད་མཉམ་དུ་བླུགས་ན་འགྲིག་གི་ཡོད་རེད་ད། ཡང་མི་དེ་འདྲ་དེ་ང་ཚོ་ད་ལྷོ་ཕྱོགས་ལ་ཡོད་མཁན་དེ་ཚོ་ཚང་མ་ལ་མཇལ་མྱོང་ར་ཡ། ས་ཆ་གཞན་པ་ཡོད་མཁན་དེ་ཚོ་འདུ་ཁང་དང་འདྲ་མཇལ་མྱོང་ཡོད་མ་ར། འོ་དེ་བྱས་ནས། འོ་དེ་བ་རང་ངེད་ལ་དགོས་ནི་འདུག་འོ་དེ་ལུགས་དེ་འདྲ་བྱས་ཡིན་ཟེར་ད་དེ་ཟེར་དེ་འདྲ་ཡང་སང་ཉིན་རང་ཉིན་ད་དུས་ཚོད་རག་མ་ར་རྗེས་ལ་དུས་ཚོད་རག་རེད་མོ། ཨ་ནི་བརྙན་ཐུང་དེ་ཟེར་གང་མང་མང་བླུགས་ཡོང་ཡ་ཡིན། ཨ་ནི་རྣམ་པ་ཚོ་རྒྱབ་སྐྱོར་གང་མང་མང་བྱེད་རོགས་གནང་། ང་ཚོ་དེ་སེམས་ཤུགས་ཆག་གི་མེད་ར། མཚམས་མཚམས་དེ་འདྲ་ངའི་བརྙན་ཐུང་དེ་ཡུ་ཊུབ་ཆུང་ང་དེ་ལ་མཚམས་མཚམས་མི་ལྟ་མཁན་ཉུང་ཉུང་མ་གཏོགས་མི་འདུག་མི་60 70 80 100་ཙམ་མ་གཏོགས་མ་ལྟ་ན་ཡང་སེམས་ཤུགས་ཆག་གི་མེད་ཟེར། དང་པོ་དེ་ག་ལེ་ག་ནས་བྱས་ནས་ཨ་ནི་ཨེ་འདྲས་བྱས་ནས་ཡར་འགོ་བཙུགས་དགོས་ར། འོ་འདི་བྱས་ནས་རྣམ་པ་ཚོ་གིས་ང་ཚོ་ནང་མི་གསུམ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ངས་སྐད་ཆ་མི་བཤད་གི་བྱེད་དགོས་རེད། ད་ངས་ད་རྗེས་ཨ་ནི་ང་གཅིག་པུ་ཡུ་ཊུབ་སོང་ད་ཆོག་ག་ཁྱེད་ཚོ། ད་བའི་བའི་ལ་ད་ཆོས་ཡིན་ཁོ་ཕར་ད་ད། ཁོ་འདི་ན་ཡི་འདོད་ལ་སི་སྐྱེས་པ་ན་ཡི་འདོད་ལ་སི། ནམ་རྒྱུན་ཚང་མ་ལུག་དེ་ཤི་སྐྱེས་པ་ན་ར། ཆེན་བའི་ཆེ་ད་ཆེན་བའི་ཆེ་ད་ཆེན་བའི་ཆེ། ང་ཚོ་གསུམ་པར་ཅིག་བརྒྱབ་ན་ད་སི་ཐ་མལ་ལ། ཨོ་ཧོ་གཉིད་འགྲོ་བཞག་པས། ཆེན་བའི་ཆེ་བའི་ཆེ་ཁོ་ཚོ། དེ་ག་རེ་ཨ་མི་ལ་བློ་བཟང་ཡིན་ཟེར། བློ་བཟང་། ཇ་ང་མི་མིན་པས། ཇ་ཡ། ཨ་ནི་ཚང་མ་རྫོགས་སོང་། རྩམ་པ་འདུག་མར་འདུག་མོན་པ་གི་མི་སླེབས་ཤག་སེ་དགོན་པ་མཇལ་ག་ཨེ། ཏི་ཏི་ཤི། ཡང་ལོ་གསར་ཚེས་པ་གཅིག་ལ་མཇལ་མཁན་སླེབས་འདུག་ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་འདི་ལ་དགའ་ལྡན་བྱང་རྩེ་ལ་སླེབས་ཡིན་པ། དགའ་ལྡན་བྱང་རྩེ་ལ་སླེབས་ཡིན། ཨ་ནི་འདུ་ཁང་མཇལ་ག་སླེབས་ཡིན་མཉམ་དུ། ཨ་ནི་འདི་རེད་ཤག་དེ། རྒྱལ་ཚབ་ཆོས་རྗེ་རེད་ད། རྒྱལ་ཚབ་ཆོས་རྗེ་གི་སྐུ་པར་བྱས། དེ་ནས་ཨེ་འདྲ་བྱས་ནས་ཚུར་ཡོང་ར། ཨ་ནི་འདི་ལ་དེ་སྐུ་པར་ཆེན་པོ་ཅིག་འདུག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རེད་ཤག་ཁོང་། ཨ་ནི་མཉམ་དུ་མཇལ་རོགས་གནང་ཟེར། ད་རྒྱ་གར་ལྷོ་ཕྱོགས་ལ་ཕེབས་མ་མྱོང་མཁན་དེ་འདྲ་ཡོད་ར། ཨ་ནི་དེ་ཚོ་མཉམ་དུ་མཇལ་རོགས་གནང་། ཨ་ནི་དེ་སྐུ་པར་འདུག་དེ་མཁས་གྲུབ་ཆོས་རྗེ་རེད་ཤག་མཁས་གྲུབ་ཆོས་རྗེ་བྱས། ཨ་ནི་འདི་ཚུར་ཕྱོགས་ལ་གཅིག་ད། འདི་རྗེ་རིན་པོ་ཆེ་སྐུ་རུས་འཁྲུལ་མེད་རེད་ཤག་སྐུ་རུས་འཁྲུལ་མེད་ད། ཨ་ནི་མཇལ་རོགས་གནང་འདི་ནང་ལ། ཨོ་ད་འདི་མ་རེད། ག་རེ་ཟེར་དེ་འདྲ་འདི། རྒྱལ་བ་བྱམས་པ། རྒྱལ་བ་བྱམས་པ་རེད། རེད་དོ། དེ། རྒྱལ་བ་བྱམས་པ་ད་ཕེབས་རན་ཡོད་རེད་ཟེར། རྗེ་བཙུན་བྱམས་པ་མགོན་པོ། རྗེ་བཙུན་བྱམས་པ་མགོན་པོ་མཇལ་རོགས་གནང་། དེ་ནས་ཨེ་འདྲ་བྱས་ནས་ཕར་འགྲོ་ཡོད་ར། ཨ་ནི་འདི་ག་རེ་རེད་འདུག་ལབ་ན། སེམས་དཔའ་ཆེན་པོ་ཧོ་སྟོན་ནམ་མཁའ་དཔལ་བ། དེ་སེམས་དཔའ་ཆེན་པོ་ཧོ་སྟོན་ནམ་མཁའ་དཔལ་བ་རེད་ཤག་དེ་ནས་ཡར་འགྲོ། ད་དེ་ཧ་མ་གོ་མཁན་ཅི་ཡང་ཡོད་མ་ར། སྟོན་པ་གི་སྐུ་པར་རེད་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས། སྐྱབས་སུ་མཆི་ད། དེ། སྟོན་པ་བཅོམ་ལྡན་འདས་ཟེར། མདུན་གཡས་ངོས་འཕགས་པ་ཐོགས་མེད་དང་ཟེར། མདུན་དབུས་སུ་རྗེ་ཙོང་ཁ་པ་ཡབ་སྲས། མདུན་གཡོན་ངོས་སུ་མགོན་པོ་ཀླུ་སྒྲུབ། ཨ་ལས་ཁོང་རྣམ་པ་དེ་ལ་བཞུགས་འདུག་དེ། མགོན་པོ་ཀླུ་སྒྲུབ་དེ་འདུག་དཔལ་མགོན་འཕགས་པ་ཀླུ་སྒྲུབ་འདུག་ཨ་ནི་རྗེ་ཡབ་སྲས་གསུམ་དང་། ཨ་ནི་དེ་རེད་ཤག་ག་རེ་ཟེར། འཕགས་པ་ཐོགས་མེད་རེད་ཤག་འཕགས་པ་ཐོགས་མེད། འཕགས་པ་ཐོགས་མེད་རེད་ཤག་དེ་རིང་འདི་ལ་ང་ཚོ་མཆོད་མཇལ་ཡག་པོ་བྱུང་སོང་མཉམ་དུ། ཨ་ནི་འདི་ལ་གཅིག་འདུག་ཁོང་འདི་རེད་ཤག་རྗེ་ཚུལ་ཁྲིམས་ཆོས་འཕེལ་རེད་ཤག་རྗེ་ཚུལ་ཁྲིམས་ཆོས་འཕེལ། ཨ་ནི་ཁོང་པ། རྗེ་བཙུན་འཇམ་པའི་དབྱངས་སྐུ་མདོག་དཀར་པོ་རེད་ཤག་འདི་རྗེ་བཙུན་འཇམ་པའི་དབྱངས་རེད་ཤག་ནམ་རྒྱུན་ང་ཚོ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཕྱག་ན་རལ་གྲི། ཨ་ལས་རལ་གྲི་སྒང་ལ་འདུག་རལ་གྲི་དང་གླེགས་བམ་དེ་ཚུར་ཕྱོགས་ལ་འདུག་ཕྱག་གཉིས་ལ་དེ་འདྲ་དེ་ཕྲེང་བ་བསྣམས་ནས་བཞུགས་ཤག་ར། རྗེ་བཙུན་འཇམ་པའི་དབྱངས་རེད་ཤག་ཨ་ནི་འདི་ད་ཤེས་ཀྱི་ར་དེ། སངས་རྒྱས་སྨན་བླ། སངས་རྒྱས་སྨན་བླ་རེད་ཤག་ དེ་ནས་ཚུར་ཕེབས་ར། ད་དེ་ང་ཡང་ཤེས་ཀྱི་མེད་ད་ར། དེ་དོ། ཡབ་ཡུམ་ཞལ་སྦྱོར་ལ་ཡི་ར་ང་ཚོ་འདི་ལ། དཔལ་ལྡན་གསང་བ་འདུས་པ་རེད་ཤག་གསང་བ་འདུས་པ་ཡང་ཨེ་འདྲ་འདུག་ད་དེ། ཡབ་ཡུམ་ཞལ་སྦྱར་ལ་ཡི་ར་དེ་ལ། ཡབ་ཡུམ་ཞལ་སྦྱོར། ཡབ་ཡུམ་ཞལ་སྦྱོར་ཕྱག་དྲུག་པ་རེད་ཤག་ཕྱག་དྲུག་ལས་མང་ང་འདུག་ད་དེ་ཕྱག་ན་རྡོ་རྗེ་ཞི་བའི་རྣམ་ཅན། ཕྱག་ན་རྡོ་རྗེ་ཞི་བ་གི་རྣམ་ཅན་རེད་ཤག་སྐུ་ཞི་བ་ལ་གོ་ར། ཁྲོ་བོ་མ་ཡིན་པ་ཞི་བ་ལ་ཡ་འོང་དེ་རེད་ཤག་ད་འདི་ནི་མ་ཤེས་ཉེན་ཡོད་མ་ར་ཡ། ཕ་ཕྱོགས་སྤྱན་རས་གཟིགས། སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་རེད་ཤག་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་། སྤྱན་རས་གཟིགས་ད་མ་ཤེས་ཉེན་ཡོད་མ་རེད། སྤྱན་རས་གཟིགས་དང་སྟོན་པ་དང་དེ་ཚོ། རྗེ་བཙུན་སྒྲོལ་ལྗང་རེད་ཤག་ཟེར་དེ། རྗེ་བཙུན་སྒྲོལ་ལྗང་སྒྲོལ་མ་ལྗང་གུ། སྒྲོལ་མ་ལྗང་གུ་རེད་ཤག་ཡ་ཡ། དེ་ལ་བོད་པ་རྒྱ་གར་ཞུ་མཁན་དེ་འདྲ་སླེབས་ཤག་དེ་ད། དེ་རིང་བསོད་ནམས་ལོ་གསར་ར། འདི་སྒང་ལ་སྐུ་ཨེ་འདྲ་མང་པོ་འདུག་ཨ་མ། ང་རང་འདི་ཚང་མ་རྒྱ་གར་དཔེ་ཡག་པོ་རག་སོང་། རྗེ་བཙུན་བྱམས་པ་མགོན་པོ་ལམ་སང་ཧ་གོ་འདུག་ར། ཆེན་པོ་ཆེན་པོ་ད། ཨེ་འདྲ་ཆེ་ར། ད་དེ་འདྲ་ཚོགས་ཚུགས་ཡོད་མ་ར། འོ་དེ་བྱས་ནས་འདུ་ཁང་དེ་འདྲ་སྟོང་པ་རེད། དེ་ད། ང་ཚོ་དེ་ཐོག་ཁ་ལ་ཁ་ལག་ཟ་ག་སླེབས་ཡིན་པ། ཁ་ལག་ཉིན་གུང་ཁ་ལག་བཟོས་ཚར་ཡིན་པ། དེ་བསྡད་བཞག་ཡོད། ཁ་ལག་ཟ་རྒྱུ་རེད་དེ། ཨ་མ། འདུ་ཁང་དེ་འདྲ་ཆེན་པོ་འདུག་